འདི་རྒྱ་གཞུང་གི་ཐོ་ཀློག་གོ་ནི་བ་ར་གི་ཆེ་བ་ནི། ཞྭ་ལུ་རི་ཕུག་དགོན་པ་ནས་མར་གདན་དྲངས་ཀྱི་རུང་ནས་རྒྱ་གཞུང་གི་ཐོ། ད་ན་འོ་གི་ད་འདི་ངག་ཅག་ཅག་ཅག་ལག་མི་ཤེས་གི་ད། དོ་ཧ་གོ་ཀ་ཊི་ཀ་མ་ཚང་བ། ཝར་ཏུ་ཀ་ལམ་ཀར་རྣམ་འགྲེལ་རྒྱན། པྲཛྙཱ་ཀ་ར་ཀ་བིས་མཛད་པ་མ་ཚང་བ། དེ་ནས་བྱིན་རླབས་ཀྱི་རིམ་པའི་འགྲེལ་བ་ཀུ་ཊ་ལས་མཛད་པ་ཆ་ཚང་། མངོན་པ་བྱང་ཆུབ་ཀྱི་རིམ་པ་ཆ་ཚང་། རིམ་ལྔའི་འགྲེལ་བ་ཆ་ཚང་། ཡང་རིམ་ལྔའི་འགྲེལ་བ་ཀུན་སློང་གིས་མཛད་པ་ཆ་ཚང་། བླ་མེད་སེམས་ཀྱི་རྣམ་འགྲེལ་ཆ་ཚང་། སྨོན་ལམ་ལས་ཆ་མ་ཚང་བ། ཆ་མ་ཚང་བ་ཟེར་ནས་འགྱུར་མ་ཆ་ཚང་བ་ཟེར་ཡོད་གི། ད་དེ་ཡིག་ནོར་ཡིན་གྱི་རེད། དེ་ནས་སྙན་ངག་རབ་སྣང་སློབ་དཔོན་རཱཛ་ནན་ག་དང་མ་མ་ཏྲ་གཉིས་ཀྱིས་མཛད་པ་དཔེ་རིང་ལྡེབ་དོན་3་བརྒྱད་ཐིག་དགུ་ཐིག་ཅི་རིགས་པ་ཆ་ཚང་། འདི་རྒྱ་གར་ན་དེང་སང་ཀུན་གྱིས་སློབ་རྒྱུའི་གཞུང་ཡིན་ཟེར། འདི་བཏོན་ཚར་ནི་མ་ལ། བཏོན་ཚར་སོང་ནི་རེད། ཨོ་བདེན་གི་བདེན་གི་རྒྱབ་ཚར། ཨོ་བཏོན་ཚར་སི་བཏོན་ཚར་སི། ཨོ་མང་ཡུལ་ཕྱིར། ཨོ་དེ་རེད་དེ་རེད་དེ་རེད། རྒྱ་ཡིག་23ལ་བོད་ཡིག་འབྲུ་རེ་ཡིན་པ་མང་ཡུལ་ཕྱིར། ཨོ་སོ་དེ་མཚམས་རེད། བདེན་གི་བདེན་གི། ཡང་རྡོ་རྗེ་མཁའ་འགྲོའི་ཊི་ཀ་བདུན་ཐིག་དཔེ་རིང་ལྡེབ་26ཙམ། ཨ་མོ་ག་པཀྵ་ཝ་ར་ཛ། དོན་ཞགས་ཀྱི་ཆོ་ག་ཞིབ་མོ་གདམས་ངག་སྣ་ཚོགས་བཞུགས་བྱ་བའི་བོད་ཡིག་ཁ་བྱང་ཅན་དཔེ་རིང་བདུན་ཐིག་ལྡེབ་166་སྤུས་ལེགས་24གི་སྲིབ་ནས་འོག་གི་རི་ཀ་ཆེ་རྣམ་པ་གཅིག། དེ་ནས་ཉི་ཁྲི་པོད་གཅིག། ཀ་པཱ་ལའི་རྒྱུད་ཀྱི་དཀའ་འགྲེལ་དྲང་ལོ་ཙཱ་ན་སྤྱན་གསུམ་འབངས་ཀྱིས་མཛད་པ་མ་ཚང་བ། དེ་ནས་ཙནྡྲ་བའི་ཨ་ན་ཏྲི་བོད་ཤོག་ལ་བྲིས་པའི་དཔེ་ཐུང་སྤུས་ལེགས། ཙནྡྲ་ཤ་ཀ་ར་ཎིའི་འགྲེལ་བ་ཙནྡྲ་གོ་མིས་མཛད་པ་ཆ་ཚང་། ཡང་ཙནྡྲ་བའི་ཊི་ཀ་རཏྣ་མ་ཏིས་མཛད་པ་དཔེ་རིང་བརྒྱད་ཐིག་ལྡེབ་མ་265སྤུས་ལེགས་ཅུང་མ་ཚང་བ། ཡང་ཙནྡྲ་བའི་དཀའ་འགྲེལ་གང་བའི་ཟླ་བའི་པུར་ཟླ་ར་ཙནྡྲས་བྲིས་པ་མ་ཚང་བ། རྩྭ་ཐང་རམ་སང་ག་དཱ་ན་ཊི་ཀ་རྣལ་འབྱོར་ཡན་ལག་བཞིའི་འགྲེལ་བ་ཆ་ཚང་། ཐེག་པ་ཆེན་པོ་20པ་ཀླུ་སྒྲུབ་ཀྱིས་མཛད་པ་མ་ཚང་བ། རྒྱན་སྣང་མ་ཚང་བ། མདོ་སྡེ་རྒྱན་མ་ཚང་བ། བརྒྱད་སྟོང་མ་ཚང་བ། རྒྱལ་དབང་ལུགས་རབ་བྱེད་གསལ་ལྡན་གཉིས་ལེ་ཚན་གཉིས། བདེ་མཆོག་གི་སྟོད་འགྲེལ་བྱང་སེམས་ཕྱག་རྡོར་གྱིས་མཛད་པ། རྣམ་བཅུའི་བསྡུས་པའི་མདོ་པཎྜི་ཏ་ཡེ་ཤེས་བཤེས་གཉེན་གྱིས་མཛད་པ་བྱ་བའི་ཁ་བྱང་ཅན་དང་། གཞན་དཔེ་ཚན་གཅིག་བཅས་ཏཱ་ལའི་ལོ་མར་བྲིས་པ་བོད་དཔེ་དང་བོད་ཡིག་ཏུ་སྣང་ཞིང་། ཤིན་ཏུ་ཀློག་དཀའ་ཞིང་མི་གསལ་བ་ཞིག་སྟེ། ལོ་ཙཱ་བ་ཞིག་གིས་དང་པོ་བསྒྱུར་བའི་དཔེ་ཆ་རྩ་བ་དེ་ཡིན་འདུག་ཀྱང་ཕར་ཕྱིན་གྱི་སྐོར་ལྟ་བུ་ཞིག་ཏུ་སྣང་ངོ་ཟེར། ད་ལྟ་ཕལ་ཆེར་ཀློག་མི་ཐུབ་ནི་ཟིག་རེད་ཟེར། དེ་ནས་གྲྭ་ལྔ་སོགས་ཀྱི་གཟུངས་སྣ་ཚོགས་པོད་གཅིག། གདན་བཞིའི་སྒྲུབ་ཐབས་དཔེ་རིང་བདུན་ཐིག་ལྡེབ་10། རྣམ་བཅུའི་བསྡུས་པའི་མདོ་པཎྜི་ཏ་ཡེ་ཤེས་བཤེས་གཉེན་གྱིས་མཛད་པ་དཔེ་རིང་བདུན་ཐིག་208སྤུས་ལེགས། སེང་གེ་བཟང་པོའི་བསྡུས་འགྲེལ་མ་ཚང་བ། གཤེད་དམར་གྱི་རྒྱུད་ལྡེབ་34དཔེ་ཐུང་དྲུག་ཐིག་ཆ་ཚང་། འདུལ་བའི་དཀྱིལ་ཆོག་20པ་ཀླུའི་བློ་གྲོས་ཀྱིས་མཛད་པ་དཔེ་རིང་བདུན་ཐིག་ལྡེབ་སྤུས་ལེགས། རྣམ་འགྲེལ་གྱི་འགྲེལ་བ། མ་ནོ་ར་ཐན་ཏིས་མཛད་པ་དཔེ་རིང་ཤོག་གུ་ལ་བྲིས་པ་བདུན་ཐིག་ལྡེབ་100ལྷག་ཙམ། ས་པཎ་གྱི་རྣམ་ཐར་ལས་ཁ་ཆེ་པཎ་ཆེན་ལ་འགྲེལ་བ་ཡིད་ཀྱི་ཤིང་རྟ་ལ་དགའ་བའི་སྟེང་ནས་ཚད་མ་གསན་པར་བཤད་པ་དེ་འགྲེལ་བ་འདི་ཡིན་འདུག་ཀྱང་ཟེར། ས་སྐྱ་པཎ་ཆེན་གྱིས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་མདུན་ནས་རྣམ་འགྲེལ་གྱི་འཆད་ཉན་མཛད་ཟེར། སྤྱིར་བཏང་བོད་གངས་ཅན་གྱི་ལྗོངས་འདིར་ཚད་མ་རྣམ་འགྲེལ་གྱི་འཆད་ཉན་དར་བར་མཛད་པ་བོ། ད་གཙོ་བོ་ཚད་མ་རྣམ་འགྲེལ་ཟེར་ནོ་བོ། ད་ཚད་མ་རྔོག་ལོ་ཙཱ་བློ་ལྡན་ཤེས་རབ་ཀྱིས་ཚད་མ་རྣམ་ངེས་ཀྱི་འཆད་ཉན་དར་བར་མཛད་ནི་རེད། ད་རྣམ་འགྲེལ་གྱི་འཆད་ཉན་གཙོ་བོ་དར་བར་མཛད་མཁན་ཁ་ཆེ་པཎ་ཆེན་གྱི་འཕྲིན་ལས་ལ་བརྟེན་ནས་བྱུང་བ་རེད་ར། ཁ་ཆེ་པཎ་ཆེན་གྱི་མདུན་ནས་ས་སྐྱ་པཎ་ཆེན་གྱིས་གསན། དེ་ནས་ས་སྐྱ་པཎ་ཆེན་ཁོང་གི་སྐུ་དངོས་ཀྱིས་ཚད་མ་རྣམ་འགྲེལ་ལ་ཊཱི་ཀ་མ་མཛད་ཟིག། ད་ཁོང་གི་དངོས་སློབ་ཨ་ཡིག་པ་རིགས་པའི་སེང་གེས་ཚད་མ་རྣམ་འགྲེལ་ལ་ཊཱི་ཀ་མཛད་ཟིག། དེ་ནས་ས་སྐྱ་པཎ་ཆེན་གྱིས་ཁ་ཆེ་པཎ་ཆེན་གྱི་མདུན་ནས་གསན་ས་གི་རྣམ་འགྲེལ་གྱི་ཊཱི་ཀ་གང་རེད་ཟེར་ན། འགྲེལ་བ་ཡིད་ཀྱི་ཤིང་རྟ་ལ་དགའ་བ་ཟེར་རྒྱུ་དེའི་སྟེང་ནས་གསན་ཟིག། རྣམ་ཐར་གྱི་ནང་ནའང་དེ་ཡོད་གི་ཟེར། ད་ཡིད་ཀྱི་ཤིང་རྟ་ལ་དགའ་བ་ཟེར་ནོ་ཕལ་ཆེར་རྩོམ་པ་པོའི་མྱིང་ཡིན་གྱི་རེད་ར། མ་ནོ་ར་ཐན་ཏི་ཟེར་རྒྱུ་ཕལ་ཆེར་ཡིད་ཀྱི་ཤིང་རྟ་ལ་དགའ་བ་ཟེར་ནི་ཡིན་ས་རེད། རྒྱ་གར་ནས་རྩོམ་པ་པོའི་མྱིང་གཞུང་ལ་འདོགས་རྒྱུ་མང་བོ་ཡོད་གི། ད་དཔེར་ན་འགྲེལ་བ་བུདྡྷ་པཱ་ལི་ཏ་ཟེར་ན་འགྲེལ་བ་སངས་རྒྱས་བསྐྱངས་ཟེར་ན་གཉིས་ཀ་དོན་གཅིག་རེད། རྩོམ་པ་པོའི་མཚན་གྱི་དེ་རིགས་བཏགས་བཞག་ནི་རེད། ད་གི་འདི་བོད་ཡིག་གི་ཐོག་བསྒྱུར་ཡོད་ས་མ་རེད་ད། བོད་ཡིག་གི་ཐོག་བསྒྱུར་ཡོད་ས་མ་རེད་ད། འདི་སུས་བསྒྱུར་བའི་འཕྲོས་མི་སྣང་བས་རྒྱ་དཔེ་རང་གི་སྟེང་ནས་གསན་པར་སྙམ་ཟེར། འདི་ཅང་སུས་བསྒྱུར་མ་བསྒྱུར་ད་དེ་མེད་གི་ཟེར་གོ་གི། དེའི་ཚིག་གི་རྒྱ་དཔེ་རང་གི་སྟེང་ནས་གསན་ནི་ཡིན་གྱི་རེད་ཟེར། ད་དེ་བལྟས་ན་ས་སྐྱ་པཎ་ཆེན་ཁོང་ཆི་ཟེར་དགོས་ནི་རེད་གོ། རྒྱ་གར་དངོས་སུ་ཕལ་ཆེར་བྱོན་མེད་ས་རེད་བསམ་གི། ཡིན་ན་ཡང་ཁོང་གི་ད་ལེགས་སྦྱར་གི་ཚད་དེ་མོ་ཟིག་རེད་ད། རྒྱ་གཞུང་གི་ཐོག་ནས་ཁྲིད་པ་པོ་རྒྱ་གར་བ་ཟིག་གི་རྒྱ་གཞུང་གི་ཐོག་ནས་རྣམ་འགྲེལ་ཁྲིད་ན་ཁོང་གི་ད་དགའ་སྡུག་མེད་ད་གསན་ཐུབ་ནི་དེ་མོ་ཟིག་ཡིན་ཟེར། དེ་འདྲ་ར་ད་འདི་རེད་ཟེར་གོ། ཉན་ས་དང་རང་སངས་རྒྱས་ཀྱི་ས་དཔེ་རིང་མགོ་མཇུག་མ་ཚང་བ་སམ་བུ་ཊ་དཔེ་རིང་ལྡེབ་དྲུག་ཡང་རྡོ་རྗེ་མཁའ་འགྲོའི་ཊཱི་ཀ་བདུན་ཐིག་དཔེ་རིང་ལྡེབ་26། ཡང་ཉན་ས་དང་བྱང་ཆུབ་སེམས་དཔའི་ས་དཔེ་ཐུང་ལྡེབ་266 སྤུས་ལེགས། ཡ་རྩེ་ནས་སློབ་དཔོན་འོད་ཟེར་སེང་གེའི་བར་བྱ་བའི་ཁ་བྱང་ཅན། ཁ་རྩང་གི་ཅི་ཡ་རྩེ་གི་སྐོར་ཙིག་གེ་བཤད་ཀྱི་ནོ་དེ་རེད། རྒྱལ་པོའི་ལུགས་ཀྱི་བསྟན་བཅོས་དཔེ་ཐུང་སུམ་ཐིག་ལྡེབ་35་ཅུང་ཟད་ཆུད་ཟོས་པ། འདི་ཙ་ན་ཀ་ཡིན། བརྟག་གཉིས་འགྲེལ་རིན་ཆེན་ཕྲེང་བ་ཏཱ་ལའི་ལོ་མར་བྲིས་པ་དཔེ་ཐུང་སུམ་ཐིག་ལྡེབ་23། དྲང་ལོ་ཙཱ་ན་ཛྙཱ་ན་སེང་གེས་དོན་དུ་བྱས་བྱ་བའི་བརྡ་སྤྲོད་པའི་དཔེ། སྤྱན་གསུམ་པའི་རྣམ་པར་བཤད་པའི་སྐབས་འགྲེལ་གྱི་བྱེད་པ་ཅན་གྱི་རྐང་བ་དང་། བསྡུ་བའི་རྐང་བ། སྤྱན་གསུམ་པ་སློབ་དཔོན་ཟིག་གི་མཚན་རེད་དེ་ཞིག་ག་བསྡུ་བའི་རྐང་བ། དེ་ཕན་གྱི་དེ་ཐང་མ་ཆ་ཟིག་གི་མཐོང་བ་དང་། དེ་ཕན་གྱི་རྐང་བ་རྣམས་བཞུགས་ཤིང་ཆུད་མ་ཟོས་བྱ་བའི་ཁ་བྱང་ཅན་བུ་ཆུང་གཅིག་གསང་འདུས་རྡོ་རྗེ་སེམས་དཔའི་སྒྲུབ་ཐབས་སློབ་དཔོན་ལ་ལི་ཏ་བཛྲས་མཛད་པ་དཔེ་ཐུང་ལྡེབ་བཞི་ཟུར་ཅུང་ཟད་ཉམས་པ། དེ་ནས་ཡ་རིགས་ཐིགས་ཀྱི་འགྲེལ་བ་ཆོས་མཆོག་གིས་མཛད་པ་དཔེ་རིང་དྲུག་དྲུག་ཐིག་ལྡེབ་43་སྤུས་ལེགས་ཆ་ཚང་། ད་འདི་ངོ་གི་ཐིག་ཕྲེང་འདྲ་གི་མེད་གི། ལ་ལ་དགུ་ཐིག་ཅན་རེད། ལ་ལ་བརྒྱད་ཐིག་ཅན་རེད། ལ་ལ་བདུན་ཐིག་ཅན་རེད། ལ་ལ་དྲུག་ཐིག་ཅན་རེད། དེ་ཐམས་ཅད་པོ་ངོ་གི་དུ་བཤད་གི་ཡོད་གི། དུས་འཁོར་གྱི་སྐོར་ཏཱ་ལའི་ལོ་མར་བོད་ཡིག་གི་ལེགས་སྦྱར་དུ་བྲིས་ཡང་འདི་ཡང་གནུབས་ཆོས་གྲགས་ཀྱི་ཕྱག་བྲིས་སུ་སྣང་ཟེར། ད་འདི་ནི་གནུབས་ཆོས་གྲགས་ཀྱི་ཕྱག་བྲིས་རེད་ཟེར་གྱི་ཟིག་ཆ་ཚིག་ཐོན་འཇགས་ད་ར། གནུབས་ཆོས་ཀྱི་གྲགས་པ། ཁ་རྩང་གི་ཆེ་གོང་ནས། སློབ་དཔོན་ཀླུ་སྒྲུབ་ཀྱི་རྩོད་ཟློག་རང་འགྲེལ་དང་བཅས་པ་ཟིག་འབྲི་རྒྱུ་བོད་ཡིག་གི་ཐོག་བྲིས་བཞག་ནས་སྐད་ལེགས་སྦྱར་ཡིན་ནས་འདི་མོ་ཟིག་ཡོད་གི་དག་སོང་ད་གཅིག་ད་ནི་དབུ་མའི་འགྲེལ་བ་ཟིག་བོད་ཡིག་དང་ལེགས་སྦྱར་གཉིས་ཀ་བསྲེས་བཞག་ནས་ཚིག་ཟུར་མཚམས་མཚམས་མ་ལེགས་སྦྱར་གི་ནང་འཕངས་བཞག་ནས་འགྲེལ་བ་བོད་ཡིག་གི་བྲིས་བཞག་ནས་འདི་མོ་ཟིག་ཡང་གནུབས་ཆོས་ཀྱི་གྲགས་པའི་ཕྱག་བྲིས་གཅིག་ཡོད་གི་ཟིག་གི་དེ་ནང་། ད་ནི་འདི་ན་དུས་འཁོར་གྱི་སྐོར་ཟིག་ཡང་འདི་རེད། བོད་ཡིག་ལེགས་སྦྱར་དུ་བྲིས་པ་ཟིག་དེ་ཟིག་ཟིག་གི་སྒྲ་ལེགས་སྦྱར་དོན་འཇག་དུ་ལེགས་སྦྱར་གི་སྐད་ཡིན་ནས་ཡི་གེ་བོད་ཡིག་གི་བྲིས་ནས། འདི་མོ་ཟིག་ཡང་འདི་ན་ཡོད་གི་གསུང་གོ་གི། ད་ཕལ་ཆེར་གནུབས་ཆོས་ཀྱི་གྲགས་པའི་ཕྱག་བྲིས་ཡིན་ཟེར་གྱི་ཟིག་པོ་ཏོ་བཞི་འདྲ་ཟིག་ཐོན་ཐལ། ད་ནི་གོང་ནས་དགེ་འདུན་ཆོས་འཕེལ་གི་ཁ་རྩང་གི་ཅི་གོང་ནས་བཤད་པ་རྒྱག་སུའི་དུས་ཚིགས་གི་ད་ཨོ་དེ་རེད། ད་གི་འདུལ་བ་མདོ་རྩ་བ་ཟིག་སློབ་དཔོན་ཡོན་ཏན་འོད་ཀྱིས་བརྩམས་པའི་འདུལ་བ་མདོ་རྩ་བ་ཟིག་གནུབས་ཆོས་ཀྱི་གྲགས་པའི་ཕྱག་བྲིས་ཡིན་ནི་ཡིན་ཟེར་ནི་ཟིག་ཡོད་གི་ཟེར། དེའི་དཔེ་ཆ་དེའི་མགོ་ན། གཙང་པ་ལོ་ཙཱ་བའི་མཆན་བྲིས་ནི་ཡིན་ཟེར་ནི་འོག་ན། གནུབས་ཆོས་ཀྱི་གྲགས་པའི་ཕྱག་བྲིས་ཡིན་ཟེར་ནི་ཡོད་གི་ཟེར། ད་དེའི་ཐད་ནས་དགེ་འདུན་ཆོས་འཕེལ་གི་གནུབས་ཆོས་ཀྱི་གྲགས་པ་ཟེར་ནོ་འདི་དམིགས་བསལ་གི་བཤད་པ་གནང་མེད་གི། ད་དེ་ནས་ཕལ་ཆེར་གང་ཟག་གཅིག་ཡིན་པའི་དབང་དུ་བྱས་ནི་ཨེ་ཡིན་ན། ཤི་ལ་ཨ་ར་ཀ་ཟེར་རྒྱུ། ཤི་ལ་ཨ་ར་ཀའི་མཆན་བུ་བྲིས་ཟེར་ནོ་ད་གཙང་པ་ལོ་ཙཱ་བ་རེད་དག་སོང་ད། དེ་མིན་གྱི་དབང་དུ་བཏང་ན་གནུབས་ཆོས་ཀྱི་གྲགས་པ་དེ་སུ་ཡིན་གསལ་བོ་ཟིག་ངས་མ་ཤེས། ད་ཁྱེད་རྣམ་པ་ཅག་གིས་རྩད་གཅོད་བྱེད་ཐུབ་ན། གང་ལྟར་ལོ་ཙཱ་བ་གྲགས་ཅན་གྱི་བྲིས་མ་རེད། གྲགས་ཅན་གྱི་ནང་ན་གནུབས་ཆོས་ཀྱི་གྲགས་པ་མེད་གི། སྤྱིར་ན་ཆོས་ཀྱི་གྲགས་པ་ཟེར་རྒྱུ་མཚན་དེ་ལྕགས་ཀྱི་རྩི་མང་གི། བོད་ནས་རྒྱ་གར་བྱོན་ནས་ལོ་ཙཱ་བ་ད་དེ་བར་ཆོས་ཀྱི་གྲགས་པ་ཟེར་རྒྱུ་ད་ཅིག་དྷརྨ་ཀིརྟི་ཟེར་ན་ཡང་དྷརྨ་གྲགས་པ་ཟེར་རྒྱུ་ན་ར་དེ་མོ་གི་མཚན་བོད་སྐད་རྒྱ་སྐད་གཉིས་ཀ་གི་བྲིས་ཡོད་ནི་ཆོས་ཀྱི་གྲགས་པ་ཟེར་རྒྱུ་ཟིག་མང་གི། དེ་ནས་གནུབས་ཟེར་རྒྱུ་ད་གི་ཅིག་གི་དབུས་གི་གཙང་གི་ས་ཆ་གི་ས་ཆ་ཟིག་གི་མྱིང་རེད་ར། བོད་གི་ས་ཆ་ཟིག་གི་མྱིང་རེད། གནུབས་ལུང་བ་དགུ་ཡོད་ནི་རེད་ཟེར་གི། ད་དེ་གི་ས་ཆ་དེ་འབོད་ས་དེ། ད་རུས་ཟིག་ག་བྱས་ན་ཡང་རུས་གི་དབང་དུ་བྱས་ན་ཡང་ཆོག་གི། གནུབས་ཆེན་སངས་རྒྱས་ཞེས་ཀྱང་འབོད་ད་རེད། ཡིན་ན་ད་གནུབས་ཆོས་ཀྱི་གྲགས་པ་དེ་ཁ་རྩང་དགེ་འདུན་ཆོས་འཕེལ་གི་གོང་ནས་གསུངས་ཚུལ་བ་བལྟས་ན་ཕལ་ཆེར་དེ་ཡང་གཙང་པ་ལོ་ཙཱ་བའི་མཚན་གི་ཟུར་གཞན་གཅིག་ཡིན་པའི་ཟུར་འདྲ་ཟིག་གསུང་གི་ཡོད་ནི་འདྲ་ཟིག་རེད། ད་ཡིན་མིན་མི་ཤེས། ད་གི་གནུབས་ཆོས་ཀྱི་གྲགས་པ་གསལ་བོ་ཟིག་མི་ཤེས་གི། ཁྱེད་རྣམ་པ་གཅིག་ག་ལས་བལྟས་ན། དེ་ནས་ཨོ་དེ་རེད། དེ་ནས་ཁ་རྩང་གི་ཅིག་གོང་ནས་འདིའི་ནང་ན། སློབ་དཔོན་ཐོགས་མེད་ཀྱི་སུམ་ཅུ་པ་ཟེར། དགེ་འདུན་ཆོས་འཕེལ་གི་སུམ་ཅུ་པ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་ཟེར་ཡོད། ད་ང་ཡང་དེ་མ་བརྟག་མ་དཔྱད་པ་དེ་ཡིན་ཤག་ཤག་ཡིན། དེ་ཀླད་པའི་ནང་ནོར་འདུག་གི། སུམ་ཅུ་པ་དང་20་པ་གཉིས་ཀ་ནོར་འདུག་གི། མ་རེད་གོ། འོ་རེད། ཆི་ཟེར་ནས་གོ། ནོར་འདུག་གི། སུམ་ཅུ་པ་དེ་སློབ་དཔོན་ཐོགས་མེད་ཀྱིས་མཛད་པ་ཡིན་པ་གཞིར་བཞག་འདྲ་ཟིག་འདི་ད་སྤྱིར་བཏང་གི་གཅིག་གི་སུམ་ཅུ་པ་དེ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ར། སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ཡོངས་གྲགས་ལ། འོན་ཀྱང་འདི་ནས་དགེ་འདུན་ཆོས་འཕེལ་གྱིས་དེ་ནོར་བ་ཡིན་མིན་གི་གཅིག་གིས་ལྟ་དགོས། ནོར་བ་མིན་ན་དང་། གཅིག་བྱས་ན་སློབ་དཔོན་ཐོགས་མེད་ཀྱིས་མཛད་པའི་སུམ་ཅུ་པ་ཟེར་རྒྱུ་ཟིག་ཡོད་ནི་དེ་བོད་ཡིག་གི་ཐོག་མ་འགྱུར་བ་ཨེ་རེད། མ་གཏོགས་ང་ཚོའི་ཡོངས་གྲགས་ཀླད་པའི་ནང་འདི་རིང་། དེ་ཁ་སང་ང་སྐུ་མཁྱེན་གཉིས་ཀ་ནོར་སོང་ཟིག་ང་ཡང་ཡིན་ཤག་ཤག་ཡིན་ན་སུམ་ཅུ་པ་སློབ་དཔོན་དབྱིག་གཉེན་གྱིས་མཛད་པ་རེད་ར། དེ་ཡི་ཚིག་གི་ཁ་སང་འགན་འདྲ་བླེ་དེ་ཟེར་དེ་ཟེར་དུས་ང་ཧ་གོ་ད་མ་གཏོགས་དེ་མིན་ན། དེ་འཁྲུག་སོང་ཟིག་དེ་གི་དེ་ཁྱེད་རྣམ་པ་ཡང་གསལ་བཤད་ཙི་ཡིན་ཟིག་དེ་རེད། དེ་ནས་ད་གི་ཁྱེད་ཀྱིས་ཁ་རྩང་གོང་ནས་འདི་ན་སོང་ནི་ནང་ནས། ད་འདི་ སློབ་དཔོན་ཟིག་མཇལ་ན་ཕྱིར་མི་སྐྲག་ཟེར་རྒྱུ་ཟིག་གི། གཞན་སེལ་གྱི་རབ་ཏུ་བྱེད་པ། ཐམས་ཅད་མཁྱེན་པར་སྒྲུབ་པ། སྐད་ཅིག་གིས་འཇུག་པར་སྒྲུབ་པ། ཚད་མ་ནང་དུ་སྒྲུབ་པ། དབང་ཕྱུག་རྣམ་པར་དཔྱོད་པ་ཟེར་རྒྱུ་འདི་མོའི་དཔེ་ཚན་ཟིག་གཅིག་གཉིས་གསུམ་བཞི་ལྔ། རྩོམ་མི་འདྲ་བ་ལྔ་འདི་མོ་ཟིག་དགེ་འདུན་ཆོས་འཕེལ་གི་ཡོད་གི་གསུང་གོ་གི། འདི་ཕལ་ཆེར་ད་འུ་ཅག་གི་བསྟན་འགྱུར་གི་ནང་མེད་ནི་ཡིན་ན་ཡོད་ནི་ཡིན་ན་བཤད་དཀའ་མོ་ཟིག་རེད། ཆི་ཟིག་གི་རེད་ཟེར་ན། འུ་ཅག་གི་བསྟན་འགྱུར་གི་ནང་ན། སྐད་ཅིག་གིས་འཇུག་པར་སྒྲུབ་པ་ཟེར་རྒྱུ་སློབ་དཔོན་ཆོས་མཆོག་གིས་བརྩམས་ནི་ཟིག་ཡོད་གི་ར། སློབ་དཔོན་ཆོས་མཆོག་གིས་བརྩམས་ནི་ཟིག་ཡོད་གི། དེ་འགྲེལ་བ་ཟིག་བྲམ་ཟེ་མུ་སྟེགས་མུན་པ་ཟེར་རྒྱུ་ཟིག་གིས་བརྩམས་ནི་ཟིག་ཡོད་གི། ད་ཆོས་མཆོག་ཏུ་བརྒྱ་ཆ་100་མཇལ་ན་ཕྱིར་མི་སྐྲག་དེ་མ་རེད། དེ་ནས་གན་གི་ཆི་ཟེར་ནི་རེད། དེ་མྱིང་མུ་སྟེགས་མུན་པ་ཡང་ཡིན་གྱི་མ་རེད་ད། དེའི་སོང་ཟིག་གི་མཇལ་ན་ཕྱིར་མི་སྐྲག་ཟེར་རྒྱུ་ཟིག་གིས་བརྩམས་ནས་སྐད་ཅིག་གིས་འཇུག་པར་སྒྲུབ་པ་ཟེར་རྒྱུ་ཟིག་འུ་ཅག་གི་བསྟན་འགྱུར་གི་ནང་ད་ལྟ་ད་བཀའ་བསྟན་དཔེ་བསྡུར་མ་ར་དེའི་ནང་མེད་གི་ད། དེ་ནས་ང་ཚོ་འདི་གི་བསྟན་འགྱུར་གི་ནང་གཞན་སེལ་གྱི་རབ་ཏུ་བྱེད་པ་ཟེར་རྒྱུ་ཟིག་ད། དབང་ཕྱུག་གཞན་སེལ་གྱི་རྣམ་པར་དཔྱོད་པ་ཟེར་རྒྱུ་ཟིག་ད། ཐམས་ཅད་མཁྱེན་པར་སྒྲུབ་པ། དེ་གཉིས་ཀ་ཡང་ཆི་ཟིག་རེད་ཟེར་གི། སློབ་དཔོན་དགེ་སྲུང་། སློབ་དཔོན་དགེ་སྲུང་ཟེར་རྒྱུ་ཟིག་གིས་བརྩམས་ནི་ཟེར་ནི་བསྟན་འགྱུར་གི་ནང་ན་ཡོད་གི་ད། དགེ་སྲུང་ཟེར་ནོ་མཇལ་ན་ཕྱིར་མི་སྐྲག་དགེ་སྲུང་གི་དོན་མ་རེད་ར། མཇལ་ན་ཕྱིར་ཟེར་ནོ་ཕལ་ཆེར་ཞི་བ་བཟང་བོ་ཟིག་སྔོན་གི་མཁས་པ་ཅིག་དེ་རིགས་བསྒྱུར་ཡོད་གི། ད་མི་སྐྲག་བཤེས་གཉེན་གི་དོན་ཨེ་རེད་ད། དེ་མོ་ཟེར་ན། དེ་མ་རེད། དེ་ཟིག་གི་དེ་གཉིས་ཀ་མིང་མི་འདྲ་བ་གཉིས་རེད་ན། ཡང་ན་དགེ་འདུན་ཆོས་འཕེལ་གི་འདི་ནས་ནོར་བ་རེད་ན། ང་ཚོའི་བསྟན་འགྱུར་གི་ནང་དུ་ཡོད་པའི་ཐམས་ཅད་མཁྱེན་པར་སྒྲུབ་པ་དང་གཞན་སེལ་གྱི་རབ་ཏུ་བྱེད་པ་དེ་ཚོ་འདི་ནས་བཤད་དགོས་རྒྱུ་དེ་རེད། དེ་འུ་ཅག་བརྟག་དཔྱད་རྒྱུ་ཡོད་གི་དོ་བསམ་གི། དེ་ནས་དབང་ཕྱུག་རྣམ་པར་དཔྱོད་པ། དབང་ཕྱུག་རྣམ་པར་དཔྱོད་པ་ཟེར་གྱི་ཁ་བྱང་ཅན་ཟིག་མེད་གི་ར། བསྟན་འགྱུར་གི་ཁྲོད་ན། དབང་ཕྱུག་འཇུག་པ་ཟེར་རྒྱུ་ཟིག་གི་དེ་མོ་གི་རྩོམ་ཟིག་ཡོད་གི། དབང་ཕྱུག་འཇུག་པ་ཟེར་རྒྱུ་དེ་རྩོམ་པ་པོ་ཡང་སློབ་དཔོན་དགེ་སྲུང་རེད། དེ་ཡང་འདི་གི་མཚན་དེ་དང་མི་འདྲ་གི། དེ་ཚོ་ཡང་བྱས་ན་འགྱུར་མ་འདྲ་ནི་རེད་ན་གཅིག་ཡིན་ནི་རེད་ན་ཆི་ཟིག་རེད། དེ་ཐམས་ཅད་གི་ཅིག་བརྟག་དཔྱད་ཡེད་ས་ཡོད་གི་དོ་བསམ་འདུག་གི། གལ་ཏེ་ང་ཚོའི་བསྟན་འགྱུར་གི་ནང་དུ་ཡོད་པའི་སློབ་དཔོན་དེ་དང་འདི་ཆ་ག་མ་འདྲ་དུས་འདི་ཐམས་ཅད་བོད་ཡིག་གི་ཐོག་མ་འགྱུར་ཟིག་ར། དེ་མ་འགྱུར་ཟིག་ད། དེ་མོ་ཟིག་རེད་བསམ་གི། དེ་ཚོ་རང་ད་ཞོར་ར་གསལ་བཤད་ཙམ་འདྲ་ཟིག་ཡིན། སྤྱིར་ན་ང་ཅི་ཨོ་ཡ་དྲག་ཡ་དེ་རེད། དེ་ནས་རིགས་ཐིགས་ཀྱི་དཀའ་འགྲེལ་ཆོས་མཆོག་གིས་མཛད་པ་དཔེ་རིང་དྲུག་ཐིགས་ལྡེབ་བཞི་གསུམ་སྤུས་ལེགས་ཆ་ཚང་། ད་འདི་དཀའ་འགྲེལ་གསུངས་བཞག་གོ་གི། ད་འདི་རིགས་ཐིགས་ཀྱི་རྒྱ་ཆེན་འགྲེལ། ང་ཚོ་ཡོངས་གྲགས་ཀྱི་དེ་ཕལ་ཆེར་ཡིན་གྱི་རེད་བསམ་འདུག་གི། དེ་ནས་ནག་པོ་པའི་རྡོ་རྗེ་གླུ། འཕགས་པ་གཉིས་སུ་མེད་པ་མཉམ་པ་ཉིད་རྣམ་པར་རྒྱལ་བའི་རྟོགས་པ་བདུན་ཐིགས་དཔེ་རིང་ལྡེབ་23། དབུ་ཕྱོགས་འཆད་པ་ལེའུ་22ཅན། འདི་ཐར་ལོའི་ཕྱག་དཔེ་ཡང་སྟོད་མོན་གྲུ་ལྷ་ཁང་ནས་རྙེད་ཅིང་། ཡང་སྟོད་ནས་རྙེད་ཟིན་འདི། དེ་ཐར་ལོ་ཉི་མ་རྒྱལ་མཚན་གྱི་ཕྱག་དཔེ་གི་ཁྲོད་ནས་རྙེད་ནི་ཡིན་ས་རེད་ར། ད་ཐར་ལོ་ཟེར་ན་བུ་སྟོན་རིན་པོ་ཆེའི་སྒྲ་བསླབ་ས་གི་དགེ་བའི་བཤེས་གཉེན་དེ་རེད། བུ་སྟོན་རིན་པོ་ཆེ་འདིའི་མདུན་ནས་ལོ་4འི་རིང་ལེགས་སྦྱར་གྱི་ཡི་གེ་དང་སྒྲ་ལ་སོགས་པ་བསླབ་ས་གི་དེ་རེད། ཁོང་གི་ཕྱག་དཔེའི་ནང་ནས་རྙེད་ནི་ཡིན་ཟེར་གོ་གི། བུ་སྟོན་གྱིས་བསྒྱུར་བའི་ཧོར་གཞུང་ཅན་དེའི་དཔེ་དེ་ཀ་རང་ཡིན་པ་ཐག་ཆོད་ཅིང་། དེས་ན་སྟོང་ཕྲག་གི་ཚད། ཨོ་རེད། ཨོ་རེད། དེས་ན་སྟོང་ཕྲག་གི་ཚད་དུ་ཉི་མའི་དཀྱིལ་འཁོར་ཆེན་པོ་བྱིན་གྱིས་བརླབས་ནས་ཞེས་པ་དེ་ཡན་ཆད་དབུ་ཕྱོགས་ཀྱི་ཁོངས་སུ་ཆད་ཅིང་། གཞན་དཀྱུས་རྣམས་མཐར་ཆགས་སུ་བཞུགས་པའི་རྒྱ་ནག་བཀའ་འགྱུར་ནས་ཁ་གསབ་པ་ཡང་དེ་ཙམ་ཡིན་འདུག། ད་གི་གཅིག་གི་བཀའ་འགྱུར། བཀའ་འགྱུར་ཟེར་ཡག་ཟིག་གི་ཚིག་དོན་ཆི་མོ་ཟིག་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་མི་ཡུལ་ར་བྱོན་ནས། བཀའ་གནང་ནོ། བཀའ་སྩལ་བ་ཐམས་ཅད་ད་རྒྱ་གར་འཕགས་པའི་ཡུལ་ནས། ཐུན་མོང་ཡོངས་གྲགས་ཀྱི་དབང་དུ་བྱས་ན། ང་ཚོའི་གི་ཐུན་མོང་གི་སྐྱེ་བོའི་དབང་དུ་བྱས་ན། ཁོང་འཇིག་རྟེན་དུ་བྱོན་པའི་སྐབས་ཀྱི་མ་ག་དྷ་དང་འདི་སྐད་དེང་སང་པཱ་ལིའི་སྐད་ཡིན་ནི་རེད་གསུང་གོ་གི་ད། དེ་ནས་དེའི་རྗེས་སུ་ད་གང་ལྟར་ཐེག་པ་ཆེན་པོའི་མདོ་སྡེ་མང་ཆེ་བ་ཟིག་ལེགས་སྦྱར་གྱི་གཙུག་ལག་ལེགས་སྦྱར་གྱི་ཡི་གེའི་ཐོག་ནས་ཐོན་ཟེར་ར། ད་མདོར་ན་པཱ་ལིའི་ཡི་གེ་དང་ལེགས་སྦྱར་གྱི་ཡི་གེའི་ཐོག་ཡོད་ནི་གི་སངས་རྒྱས་ཀྱི་གསུང་། བོད་ཡིག་གི་ཐོག་འགྱུར་བཞག་ནོ། ཟུར་ར་འགྱུར་བཞག་ནོ་ཡོད་དོ་ཅོག་ཡོད་ཚད་པོ་ཕྱོགས་གཅིག་ག་རུག་རུག་བཞག་ནོ་མྱིང་ང་བཀའ་འགྱུར་ཟེར་ནི་རེད་ར། དེ་བསྟན་པ་སྔ་དར་གྱི་དབང་དུ་བྱས་ནི་ཟིག་ད་བསྟན་པ་ཕྱི་དར་གྱི་དབང་དུ་བྱས་ནི་མི་འདྲ་བ་གཉིས་ཡོད་གི། ད་བཀའ་ཡོད་ཚད་ཟུར་ར་བསྒྱུར་ནོ་བཀའ་འགྱུར་རེད། བསྟན་བཅོས་ཡོད་ཚད་ཟུར་ར་བསྒྱུར་ནོ་བསྟན་འགྱུར་རེད། ད་གི་བསྟན་པ་སྔ་དར་གི་སྐབས་འདྲ་ཟིག་ན་ཁ་ཉིན་ང་ཁྱེད་རྣམ་པ་ཞུ་རྒྱུ་ཡོད་རེད། བསམ་ཡས་སྒྲ་བསྒྱུར་གླིང་ནས་རྒྱལ་པོའི་གཞུང་གི་འགྲོ་སོང་བཏང་ནི། རྒྱལ་པོའི་གཞུང་གི་བཀོད་སྒྲིག་གི་འོག་ནས་བཀའ་བསྟན་གསུང་རབ་བོད་ཡིག་ག་ཟུར་ར་བསྒྱུར་ནི་རེད། ད་བསྒྱུར་ནི་ད་ཕྱོགས་སྒྲིག་གི་ཁྱེར་འོང་ན་དཀར་ཆག་མི་འདྲ་བ་གསུམ་བསྒྲིགས་ནི་རེད། དཀར་ཆག་འཕང་ཐང་མ་རེད། དཀར་ཆག་ལྡན་དཀར་མ་རེད། དེ་ནས་མཆིམས་ཕུ་མ་རེད། འདི་མོ་ཟིག་གི་དཀར་ཆག་མི་འདྲ་བ་གསུམ་གི་ཐོག་ནས་གཏན་འཁེལ་ཡིན་ན་གཅིག་གྱུར་ཡིན་ནི་རེད། རེད། དེ་གཞུག་ནས་བཙན་པོ་དར་མའི་སྐུ་དུས་གི་བོད་གི་དུས་ཟིང་བྱུང་ནི་རེད་ར། བོད་ཀྱི་དུས་ཟིང་བྱུང་ནི། དུས་ཟིང་གི་གཟའ་ཟུར་ནས་བཙན་པོ་དར་མས་རྐང་བཙུགས་ནས། ད་བོད་གི་གསུང་རབ་དང་གླེགས་བམ་དཔར་ཤིང་ལ་སོགས་པ་མེད་པར་བཏང་ནས་ལོ་རྒྱུས་ད་ཡོད་མེད་མི་ཤེས། ད་ཕལ་ཆེར་མེད་ཁ་རེད་བསམ་གྱི་ཙི་རེད། གང་ལྟར་ཁ་ཉིན་གི་ཅིག་བཤད་རྒྱུ། འདི་སྟེང་གི་ཐོག་ནས་ད་རབ་བྱུང་པའི་སྡེ་ད་ཁོང་རྣམ་པ་ཆབ་སྲིད་ཀྱི་ཁ་གཏུག་འདྲ་ཟིག་ཆགས་སོང་ནི། ཅུང་ཟད་འདི་བྱས་པ་མ་གཏོགས། གཙུག་ལག་རིག་གནས་ཐམས་ཅད་པོ་མེད་པར་བཏང་ནས་ལོ་རྒྱུས་ད་ཕལ་ཆེར་རྐང་བཙུགས་ནས་གཞུང་གི་བཀོད་སྒྲིག་ཡོད་པའི་འོག་ནས་མེད་པར་བཏང་བ་ཕལ་ཆེར་མེད་གི་བསམ་གི། རེད་དེ། ཞ་དང་ཞོར་ཟ་དང་ཟུར་ནས་ད་དུས་ཟིང་བྱུང་ཟེར་ར། ལྷག་པར་དུ་ མངའ་བདག་འོད་སྲུང་གི་རྗེ་ཁྲི་བཀྲ་ཤིས་བརྩེགས་ད་དཔལ་འཁོར་བཙན་དུ་ཡབ་སྲས་གི་རང་ནས་བོད་ད་འབངས་གྱེན་ལོག་བྱུང་ནི་བོད་ས་ཧྲིལ་བོ་དུ་དམག་འཁྲུག་ད་ཟང་ཟིང་ལོང་ལོང་གི་དུས་བདེ་ཞོད་འཇགས་མ་བྱུང་ཟིག་དེ་གི་ཁྲོད་ནས་གཟའ་ཟུར་ནས་བོད་གི་རིག་གནས་གཙུག་ལག་གསུང་རབ་ཐམས་ཅད་ལའང་ཉམས་ཆག་ཟིག་མི་འབྱུང་བ་ཟིག་སོང་བ་ཀྱི་རེད་དུ་བསམ་གི། ད་ནི་དེའི་རྗེས་སུ་ད་མངའ་རིས་ཆོས་རྒྱལ་ཆེན་པོ་རྣམས་ཀྱི་རྒྱབ་སྐྱོར་གྱི་འོག་ནས་ལོ་ཆེན་རིན་ཆེན་བཟང་པོ་གཙོ་བོར་གྱུར་པའི་ད་མཐོ་ལྡིང་ནས་ཡང་ད་སྒྲ་བསྒྱུར་གླིང་ལྟ་བུ་ཟིག་བཙུགས་ཟིག་ད་དེ་ཡང་ཕལ་ཆེར་མངའ་རིས་ཆོས་རྒྱལ་རྣམས་ཀྱིས་དེའི་གི་ས་ཆ་དེ་གཞུང་གི་རྒྱབ་སྐྱོར་དང་བཅས་པའི་འོག་ནས་བཀའ་བསྟན་གསུང་རབ་བོད་ཡིག་བསྒྱུར་ཟིག་དེ་དང་ཆབས་ཅིག་ཏུ་ད་ས་ཆ་སོ་སོ་ནས་དབུས་གཙང་གི་ས་ཆ་སོ་སོ་ན་མི་སྒེར་གྱི་ལོ་ཙཱ་བ་མང་པོ་བྱོན་ནས་གཞུང་དང་དེ་མོ་གི་རྒྱབ་སྐྱོར་གང་ཡང་མེད་པའི་འོག་ནས་རང་རང་སྒེར་གྱི་ངོས་ནས་གསུང་རབ་གླེགས་བམ་མང་ང་ཟིག་བསྒྱུར་ནས་ད་ག་ས་ག་ར་འཐོར་རེ་ཚུལ་དུ་བསྡད་བསྡད་ཙང་། ད་འཐོར་བསྡད་ཡོད་ནོ་དེ་སུ་ར་རིག་རིག་ཡིན་ནོ་སུ་རེད་ཟེར་ན་བཅོམ་ལྡན་རིག་པའི་རལ་གྲི་རེད་ཤིག་ཨ། བཅོམ་ལྡན་རིག་པའི་རལ་གྲི་ནས་སྣར་ཐང་ནས་ཐེངས་དང་པོ་བཀའ་འགྱུར་བཀའ་བསྟན་ཐམས་ཅད་པོ་ཕྱོགས་གཅིག་རིག་རིག་ཡེ་ཁྱེར་འོང་ནི། དེ་ནས་ཁོང་གི་དཀར་ཆག་མཛད་ནི་རེད། ཁོང་གི་དཀར་ཆག་མཛད་ནི་ད་སྣར་ཐང་གི་དཀར་ཆག་ཉི་མའི་འོད་ཟེར་ཟེར་གི་འདུག་རྒྱུ་དེ་མཛད་ནི་རེད། ད་དེའི་སྔོན་ན་བོད་ད་གསུང་རབ། བཀའ་ཆི་མོ་ཟིག་འགྱུར་རོ་ན། བསྟན་འགྱུར་ཆི་མོ་བསྟན་བཅོས་ཆི་མོ་ཟིག་འགྱུར་རོ་ན་ཐམས་ཅད་པོ་ཕྱོགས་གཅིག་ག་ལོག་ལོག་གི་བསྟན་པ་ཕྱི་དར་གི་སྐབས་ཀྱི་དུ་ལོག་ལོག་གི་སྣར་ཐང་ང་བྱས་ནི་རེད། དེའི་རྗེས་སུ་བུ་སྟོན་རིན་པོ་ཆེ་རང་བུ་སྟོན་རིན་པོ་ཆེ་རང་ད་སྣར་ཐང་གི་དུ་ཐེངས་དང་པོ་ཡིན་ནི་གི་ནང་ང་རྗེས་བསྡུས་བཞག་ནི་ན་ད་ཆི་གི་བསྡུས་སྐྱོན་འདྲ་འདྲ་ཟིན་ན་འདྲ་གི་དཔེ་ཆ་ཁུར་མ་རེད། ཐེངས་མ་གཉིས་ཐོན་དོ་རྒྱུ་ན་འདྲ་ད་གི་ཆད་པ་ན་འདྲ་དེ་མོ་མང་ཡོད་ནི་གི་བསྐྱར་དུ་བུ་སྟོན་རིན་པོ་ཆེ་ཞུ་དག་ཡིན་ནི་རེད། སྣར་ཐང་གི་བཀའ་བསྟན་ན། ཞུ་དག་ཡིན་ནི་ནང་ནས་དོར་དགོས་པ་རྣམས་དོར། དེའི་སྟེང་ཡང་གསར་དུ་སྟེང་འགྱུར་མེད་རྒྱུ་ཡང་མང་ཕྱིར་བསྒྱུར་ནི་རེད་ར། ལྷག་པར་དུ་རྒྱ་ནག་གི་བཀའ་འགྱུར་ནས་སུ་ར་ཁ་གསབ་ཡིན་ནི་ཡིན་ཟེར་གོ་གི། ད་དུ་ད་རེས་གི་འདི་རེད་གསུང་གོ། འཕགས་པ་གཉིས་སུ་མེད་པ་མཉམ་པ་ཉིད་རྣམ་པར་རྒྱལ་བའི་རྟོགས་པ། ཉི་མའི་རྣམ་འགྱུར་གྱི་རྒྱུད་རེད། ད་ཡོངས་གྲགས་ལ་ཉི་མའི་རྣམ་འགྱུར་གྱི་རྒྱུད་ཟེར་རྒྱུ་ད་ར། ཉི་མའི་རྣམ་འགྱུར་གྱི་རྒྱུད་འདི་ལ་གཉིས་ཡོད་ས་རེད། ཆེན་པོ་ཟིག་དང་ཆུང་བ་ཟིག་ད་གི་དེའི་ཆེན་པོ་ལེའུ་77ཡོད་ས་དུ་སངས་རྒྱས་ཀྱི་བཀའ་དག་མ་ཡིན་མིན་ན་བོད་ཀྱི་མཁས་པ་ཐམས་ཅད་ལ་རྩོད་པ་མཐུན་གོ་ས་མ་རེད་ར། མཐུན་གོ་ས་མ་རེད། དེ་འགྱུར་བྱང་བ་ནི་མ་རེད་ཟེར་གི། ད་གང་ལྟར་ཆུང་བ་འདི་ལེའུ་22ཀྱི་བདག་ཉིད་ཅན་འདི་བུ་སྟོན་རིན་པོ་ཆེས་བསྒྱུར་ནི། བཀའ་འགྱུར་གྱི་ཐོག་སུ་ར་ཁ་གསབ་མཛད་ཚུལ་འདིའི་ཚིག་གི་མེད་གི། ད་སྔ་ན་མ་བསྒྱུར་ནས་ཡང་དེ་མོ་ཁ་གསབ་མང་མཛད་ནི་རེད་ཟེར་གོ་གི། དེའི་ཕྱིས་ནས་ད་ཁ་གསབ་མཛད་མཁན་མང་པོ་ཕལ་ཆེར་བྱུང་བ་ས་མ་རེད་ར། ད་ཉེ་དུས་སུ་ད་ང་ཆོ་གི་འདི་གི་ད་ལྟ་ཁྲིད་པར་བྱ་བའི་རྣམ་རྟོག་གཏམ་རྒྱུད་གསེར་ཐང་རྩོམ་པ་པོ་དགེ་འདུན་ཆོས་འཕེལ་གྱིས་ཆོས་ཀྱི་ཚིགས་སུ་བཅད་པ་སུ་ར་བསྒྱུར་ནི་རེད། སྤྱིར་ན་ཆོས་ཀྱི་ཚིགས་སུ་བཅད་པ་གི་ནང་ཚིག་མང་གི་ཅིག་གི་ཆེད་དུ་བརྗོད་པའི་ཚོམས་གི་ནང་སླེབས་བསྡད་ཡོད་ནི་རེད། ད་ཆ་ཚང་པོ་ཟིག་མེད་གི་བསམ་ན་ཁོང་གི་སིངྒ་ལའི་གླིང་ནས་སུ་ར་བསྒྱུར་ཡོད་ནི་རེད། རེད། ད་ཁོང་གི་ཆོས་ཀྱི་ཚིགས་སུ་བཅད་པ་བསྒྱུར་ནོ་འདི་ད་ལྟ་བཀའ་འགྱུར་གི་ཁྲོད་ད་ད་རུང་བཞག་ཡོད་ནི་མ་རེད། སྤྱིར་ཡིན་ན་བཀའ་འགྱུར་གི་ཁྲོད་ད་འཇོག་འོས་པ་རེད་ར། སངས་རྒྱས་ཀྱི་གསུང་འཁྲུལ་མེད་རེད། དེ་ནས་བསྒྱུར་བ་བོ་ཡང་འདི་མོ་གི་ལེགས་སྦྱར་གི་མཁས་པ་ཆེ་པོ་ཟིག་རེད། ད་བསྒྱུར་མེད་གི། གང་ལྟར་བཞག་མེད་གི། དུང་དཀར་རིན་པོ་ཆེ་དེ་མོ་ཟིག་གསུངས་ནི་རེད་ཟེར་གྱི་བཟོ་གི། ད་ང་ཡི་གེའི་ཐོག་ནས་རིག་ནི་མིན། དེ་མོ་ཟིག་གོ་མྱོང་། ད་ལྟའི་རྒྱ་ནག་གི་བཀའ་འགྱུར་གི་ནང་ན་བོད་ཡིག་གི་ནང་འགྱུར་མེད་ནི་ཟིག་སྐོར་ཟིག་ཡོད་གི། བོད་ད་བསྒྱུར་ཞོག་གོ་ནི་རྒྱ་འགྱུར་མེད་ནི་ཡང་སྐོར་ཟིག་ཡོད་གི། དེའི་ཚིག་གི་ཁོང་ང་དུས་ཚོད་གི་མི་ཁོམ་གི་མི་ཁོང་ང་ལག་རོགས་ཟིག་དགའ་ཟིག་སྐོར་ཟིག་ཡོད་ན་རྒྱ་ནག་གི་བཀའ་འགྱུར་གི་ནང་ནས་ཕྱིར་ར་ད་རུང་ཁ་གསབ་ཟིག་གི་བོད་གི་བཀའ་འགྱུར་གི་ནང་བསྒྱུར་མེད་ནི་དེ་མོ་མང་ཡོད་གི། ད་གསུང་གི་ཟེར། ད་དེ་ཚོ་མ་འོངས་པ་ན་དུས་ཚོད་སྨིན་ན་ཡང་དེ་ཚོ་ལས་ཀ་ག་ལེ་ག་ལེ་ལས་ཐུབ་རྒྱུ་རེད་བསམ་འདུག་དེ་ཡི་ཚིག་གི་གང་ལྟར་འདི་བུ་སྟོན་རིན་པོ་ཆེའི་བསྒྱུར་རྒྱུ་དེ་རེད་ཟེར། ད་གི་མཁས་པ་དེ་ཐམས་ཅད་པོ་དེ་མོ་གི་བཀའ་དྲིན་ཆེ་པོ་རེད། ད་དཔེ་དེ་ག་རང་ཡིན་པ་ཐག་ཆོད་ཀྱང་ཟེར། དེས་ན་སྟོང་ཕྲག་གི་ཚད་དུ་ཉི་མའི་དཀྱིལ་འཁོར་ཆེན་པོ་བྱིན་གྱིས་བརླབས་ནས་ཟེར་རྒྱུ་དེ་ཡན་ཆད་དུ་དབུས་ཕྱོགས་ཀྱི་ཁོངས་སུ་ཆད་ཀྱང་གཞན་དཔྱོད་ན་མཐར་ཆགས་སུ་བཞུགས་པའི་རྒྱ་ནག་བཀའ་འགྱུར་ནས་ཁ་གསབ་པ་ཡང་དེ་ཙམ་ཡིན་འདུག་ཟེར། ད་དེ་ཙམ་རེད་ཟེར། ད་མ་གཏོགས་རྒྱ་ནག་བཀའ་འགྱུར་ནས་ཁ་གསབ་ཟེར་རྒྱུ་ཀྱང་དམིགས་བསལ་ཟིག་མེད་གི། ད་གསུང་གི་རེད། བུ་སྟོན་གྱིས་བསྒྱུར་ཧོར་གཞུང་ཅན་ཟེར་གི། ཧོར་གཞུང་ཅན་ཟེར་གི་འདུག་རྒྱུ་འདི་གསལ་བོ་ཟིག་མི་གོ་གི། ད་གི་ཅིག་གི་རྒྱ་ཡིག་རྒྱ་གར་གི་ཡི་གེའི་ཐོག་ནས་ད་རྒྱ་གར་གི་མཁས་པས་བརྩམས་པ་ད་རྒྱ་གར་ཡི་གེའི་ཐོག་ཡོད་ནོ་རྒྱ་གཞུང་ད་དེ་ད་བོད་ཀྱི་མཁས་པས་བརྩམས་པ་ལ་བོད་གཞུང་ཟེར་གོ་གི། ད་འདི་ཧོར་གྱི་མཁས་པས་བརྩམས་པ་ཡིན་གྱི་མ་རེད། ད་འདི་གི་ཉི་མའི་རྣམ་འགྱུར་གི་རྒྱུད་དུ་ཧོར་གྱི་ཡི་གེ་ད་ཧོར་གྱི་ཡི་གེ་ཐོག་ཡོད་ནི་ཨེ་ཡིན་ན་ཧོར་གཞུང་། དེའི་སྐབས་ད་རྒྱ་ནག་ལའང་མཚམས་མཚམས་མ་གི་ཅིག་ཧོར་ཟེར་འབོད་གི་ཡོད་ནི་རེད། དེའི་ཚིག་གི་གང་རེད། ཧོར་ཟེར་འབོད་དགོས་དོན་ཆི་ཟིག་རེད་ཟེར་ན་སྐབས་དེ་དུས་དེའི་སྔོན་ན་རྒྱ་ནག་གི་ཡོན་རྒྱལ་རབས་དེ་སོག་པོས་དབང་བསྒྱུར་ཡིན་ནི་རེད། དོན་གྱིས་དབང་བསྒྱུར་བ་སོག་པོ་རེད། རེད། ད་མང་ཟིག་གི་སྣང་ངོ་རྒྱ་ནག་གོང་མ་ཡིན་ནི་སྣང་བ་འདྲ་ཟེར་ནི་གི། རྒྱ་ནག་དང་ཧོར་གཉིས་ཀ་ཡང་སྐབས་དང་སྐབས་སུ་ཡི་གེ་འབྲི་ནས་ཡོང་རྒྱུ་ནི་འདྲ་དེ་མོ་ཟིག་རེད། ད་གི་རྒྱ་ནག་གི་བཀའ་འགྱུར་ནས་སུ་ར་ཁ་བྱང་འདི་ཁ་གསབ་མཛད་ནི་གི། དེ་ཧོར་གཞུང་མ་ཟེར་རྒྱུ་རྒྱ་ནག་གི་ཡི་གེ་སྟེང་ཡོད་ནི་ཨེ་ཡིན་ན་བསམ་གི། དེ་ཡིན་མིན་མི་ཤེས། ཁ་ཚོན་ཆད་ནི་མིན། ད་ཁྱེད་རྣམ་པས་དཔྱད་པ་རྒྱོབ་ཙིག་གི་ཆོག་གི་ར། དེ་ལྟར་ངེད་ཅག་གིས་གཟིམ་ཤག་དང་དཔེ་རྙིང་ཡོད་པ་ཀུན་དང་ཐ་ན་ཀུན་དགའ་ར་བའི་རྒྱབ་ལོགས་དང་གད་སྙིགས་ཚུན་ཆད་ཀྱི་ནང་དུ་ཞིབ་འཚོལ་བྱས་ཀྱང་རྒྱ་དཔེ་འདི་ལས་གཞན་མ་རྙེད་ལ། ད་དུང་པོད་ཆེན་པོའི་ཁྲོད་དུ་ཚུད་པ་ཡང་རེ་གཉིས་ཡོད་སྲིད་པས། ཁོང་གཉིས་ཀྱིས་ད་ཞིག་གི་དཀའ་ལས་བརྒྱབ་ནོ་ཙ་ནི་ད་དེ་མིན་ན་མ་རྙེད་ད་གསུང་གོ་གི། ད་ནི་བོད་གི་དཔེ་ཆ་མང་འདི་རིགས་བཞག་བཞག་ནི་བོད་ཆེན་པོ་གི་ནང་ཐང་ཐོང་བ་རྒྱ་དཔེ་ཐང་ཐོང་བ་ཡོད་སོང་ནི་འདྲ། ལྷ་ན་བོད་ཡིག་དང་མཉམ་དུ་བསྟུམ་སོང་ནི་འདྲ། དེ་མོ་ཡང་ཡོད་སྲིད་པ་རེད། དོན་གཉེར་ཅན་ཡོད་ན་འབད་པར་འཚལ་རི་དྭགས་སོང་གོ། རྒྱ་དཔེ་བྱང་བར་ཀློག་མཁན་དཀའ་མོ་ལོ། དོགས་པ་ཅན་གྱི་ཚིག་རེ་གཉིས་ཤོད་པ་སོགས་ལའང་ཕན་ཤིན་ཏུ་ཆེ་སྙམ་ནས་དཀའ་ཚེགས་དང་བཅས་ཏེ་བྲིས། ད་རྒྱ་དཔེ་རྒྱ་ཡིག་འདི་མོ་གི་ཆི་ཟིག་དགོས་ནོ་རུ་གོ། རྒྱ་དཔེ་འདི་མོ་མང་ཟིག་ཁོང་གི་དེ་ན་ཡོད་གི་ཟིག་འདི་ངོ་བྲིས་ནི་ཡིན། ད་བོད་གི་མཁས་པ་ཟིག་སྐབས་དེ་དུས་གི་བོད་གི་སློབ་གཉེར་བ་ཟིག་སོང་ན་རྒྱ་དཔེ་གི་ཐོག་ག་བལྟས་ན་རྒྱ་དཔེ་བྱང་ཆུབ་པ་ཟིག་ཀློག་མཁན་ད་ཧ་ལམ་དཀའ་མོ་ཡིན་ནི་རེད། རེད། ད་དོགས་པ་ཅན་རེ་བྱུང་ན་བོད་འགྱུར་གི་ཐོག་ནས་གོ་མ་གོ་གི་དེ་མོ་གི་དོགས་པ་རེ་གནད་འགག་རེ་བྱུང་ན། སོང་ནི་ད་སྟེང་ནས་བཤད་པ་རྒྱབ་ཚིག་གི་ཚིག་རེ་གཉིས་ཤོད་པ་སོགས་ལའང་ཤིན་ཏུ་ཕན་སྙམ་ནས་ཁོང་གི་འདི་ན་ཡོད་ནས་དཀར་ཆག་ཏུ་ཞིབ་མོ་ཟིག་བྲིས་ནི་ཡིན་དག་སོང་ནི་རེད་ད། ད་སྐབས་དེ་དུས་དངོས་གནས་དྲང་གནས་གི་རྒྱ་གཞུང་དང་དེ་ཚོའི་སྟེང་ནས་མིང་ཚིག་རེ་གི་སྟེང་ནས་དོགས་གཅོད་ཅག་ཅིག་དཀའ་ཁག་ཧྲག་ན། ཞྭ་ལུ་རི་ཕུག་སོང་ནི་ད་རྒྱ་གཞུང་རང་གི་ནང་ནས་བལྟས་དེ་མོ་ཡིན་ན་ཆོག་རྒྱུ་ཟིག་རེད་ར། དགེ་འདུན་ཆོས་འཕེལ་གི་སྐབས་དེ་ཡིན་ནའང་དེའི་རྗེས་སུ་ཡང་ལོ་རྒྱུས་གི་འཕོ་འགྱུར་མང་བ་སོང་ནི་རེད། ད་རྒྱ་དཔེ་འདི་ཐམས་ཅད་པོ་ཞིག་རྒྱུ་མ་རེད་བསམ་གི། བོད་སྐད་མོན་སྐད་དུ་བསྒྱུར། དེ་ལ་ལཉྫར་བྲིས། དེ་པྲ་ཏཱ་རས་བརྒྱན། དེ་འབྲུག་དང་པ་ཏྲ་སྣ་ཚོགས་ཀྱི་ནང་དུ་བཅུག་སྟེ་སྙན་གསུམ་གྱི་རྗེས་སུ་རང་གིས་ཀྱང་ངོ་མི་ཤེས་པ་སོགས་སླ་བ་དཀའ་བར་གཏོང་བའི་ཐབས་ལ་ཤ་ཐང་དུ་འབད་པ་ལས། རྒྱ་གཞུང་རྣམ་དག་འདི་འདྲ་བ་ཞིག་གི་འགྱུར་ཚིག་མཁྲེགས་པོ་རེ་ཡིན་ཀྱང་གོ་བའི་ས་ཆོད་ས་ཨེ་ཆོད་བལྟས་ནས་དཀའ་བ་སླ་བར་གཏོང་བའི་ཐབས་ཤིག་ལ་འབད་ན་གོ་མ་ཆོད་ཀྱང་ངོ་གནོང་མི་དགོས་པ་སེམས། གི་ཅིག་གིས་ནམ་རྒྱུན་འདི་དབང་ནི་འདྲ་དེ་མོ་ལས་ཚིག་གི་སྐད་གསུམ་ལས་གོ་ནི་རེད་ར། སྐད་གསུམ། ད་དེ་སྤྱིར་བཏང་ལེགས་སྦྱར་བང་མཛོད་ད་དེ་ནང་དགེ་འདུན་ཆོས་འཕེལ་གི་འོག་ནས་མང་བྲིས་ཡོད་ནི་རེད། ད་གི་ཅ་ཕལ་ཆེར་ཐུག་རྒྱུ་རེད་ད། ད་གི་འདིའི་སྐད་གསུམ་དུ་ཧུ་གི་མྱོང་མེད་ནི་ཟིག་རེད་ད་གསུང་གོ་གི་དགེ་འདུན་ཆོས་འཕེལ་གི། འདི་དར་རྒྱུ་ཡང་ལྔ་པ་ཆེན་པོའི་སྐབས་དེར་མར་ཟིག་ག་དར་ཆེ་རུང་ནི་ཟིག་རེད་མ་གཏོགས་སྔར་གྱི་ལོ་ཙཱ་བ་རྙིང་བ་རྣམས་ལ་འདིའི་སྲོལ་མེད་གི་ཟིག། གལ་ཏེ་སྲོལ་ཟིག་ཡོད་ཀྱི་དབང་དུ་བཏང་རུང་ལེགས་སྦྱར་གི་སྐད་ཆ་དངོས་གནས་དྲང་གནས་མཁྱེན་མཁན་ཟིག་གི་སྐད་གསུམ་ལས་ན་ཡག་པོ་ཡོད་ཀྱི་རེད་ར། བོད་ཡིག་གི་བྲིས་ད་ཧ་ར་རྒྱ་ཡིག་གི་བསྒྱུར་དུ་རེད། ལཉྫ་ཝར་ཏུ་གི་སྐད་གསུམ་ཡིན་ཟིག་གི། ང་ཚོས་ད་ལྟ་སྐད་གསུམ་ཤེས་མཁན་རྣམས་ཀྱིས་སྒྲ་རིག་པའི་ལེགས་སྦྱར་གྱི་བརྡ་སྤྲོད་ཀྱི་འགྲོ་ལུགས་ཕྲན་བུ་ཙམ་མཁྱེན་དགོས་ནི་རེད་ཨ། དེ་མ་གཏོགས་དངོས་གནས་དྲང་གནས་བཤད་ན་ལེགས་སྦྱར་གྱི་སྐད་ཆ་ཤེས་དགོས་ནི་མ་རེད་ད། དེ་མ་ཤེས་དུས་སྒྲའི་བྱང་གི་བསྒྲུབ་ནི་ད། བཙན་པོ་ཡི་བོད་ཡིག་ཟིག་ཧ་ར་བྲིས་ད་ནི་ད། ད་བཙན་པོ་ཡི་ཧ་ར་བསྒྱུར་ནག་ཞིག་བྲིས་དུས། དེ་ནས་གཞན་པ་གི་དེ་གོ་རྒྱུ་ཕར་ཞོག་ད་ཉི་མ་སོང་གི་ད་ནི་ཁིར་གི་ཡང་མི་གོ་གི་ཟིག་ག་ཀླད་གི་ད། དབུ་བཞུགས་གི་བོད་ཡིག་རིག་ག་མ་བཅུག་ག་ཀླད་གི་ད་འདོན་ག་བཅུག་དུས་ཁིར་གི་ཡང་མི་གོ་ནི་ཟིག་ག་ལོག་འཇོག་གི། དེ་སྙིང་པོ་མེད་གི་ཟིག། ཁོང་རིག་གི་འདི་འོག་ནས་ཡང་དེ་མང་བཤད་ཡོད་ནི་རེད་ད་གི། ལེགས་སྦྱར་དངོས་དང་སྐད་གསུམ་གཉིས་ཀའི་བར་ཐག་ཤིན་ཏུ་རིང་པོ་རེད་གསུངས་ནི་རེད། དེ་ཁོང་རིག་གི་ཚིགས་བཅད་ཟིག་སོ་བྲིས་ཡོད་ད། ཅིག་ལེགས་སྦྱར་དངོས་དང་གསུམ་ཁང་དེ་ལས་རིང་ཟེར་ནི་རེད། ཅིག་ཁ་རྒྱ་གན་རྒྱའི་བར་ན་རིང་བ་དེ་ཅན་པོ་ཨེ་རེད་གོ། ད་དཔེ་ཟིག་བཞག་ན་ཤིན་ཏུ་རིང་གི་གསུངས་གོ། ཁོང་རྒྱ་གར་ད་འདི་འོག་ནས་ཡོང་རྒྱུ་རེད། ཁོང་རྒྱ་གར་ཐོན་མ་རྒྱ་གར་གི་མཁས་པ་རྣམས་ཀྱིས་དམ་འཆའ་གི་ཟེར་བོད་གི་ལས་སྟངས་ད། དེ་ནས་ཁོས་ཨུ་ཚུགས་ཟིག་གི་ཟེར་ནི་ཕ་ཡུལ་གི་དུང་ཞེན་གི་ཨ་ད་ཡག་པ་ཟིག་ཡིན་དགོས་ཟེར་ཨུ་ཚུགས་བརྒྱབ་ནི་ད། དེ་ནས་ཨུ་ཚུགས་ཟིག་གི་བརྒྱབ་དུས་ཁོ་ནི་ནམ་ཡིན་ན་གནས་ལུགས་མཐོང་ཞོག་ཏུ་ཨུ་ཚུགས་རྒྱག་ཐུབ་མཁན་མིན་ཟེར། གནས་ལུགས་མཐོང་དུས་རང་བཞིན་གི་ཁས་ལེན་འཇོག་མཁན་ག་ལེ་ཞིག་དེ་དུས་དངོས་གནས་དྲང་གནས་བདེན་པ་རེད། དེ་གོ་རྒྱུ་རྩ་བ་ཉིད་ནས་མེད་གི། རང་ལེགས་སྦྱར་གི་བརྡ་སྤྲོད་གི་འགྲོ་ལུགས་ཅུང་ཟད་ཤེས་ནི་གི་བཙན་པོ་ཡི་བསྒྱུར་ཁ་ཡིན་ནམ་ལེགས་སྦྱར་གི་སྐད་ངོ་མ་ཤེས་ནི་ཟིག་གི་བལྟས་དུས་གོ་རྒྱུ་གཏན་ནས་མེད་ནི་དེ་མོ་ཟིག་རེད། ད་གི་དེ་སེམས་ཁོང་དུ་གཏན་ནས་མི་ཡག་གི་བ་དག་སོང་གི། འདི་ནས་དེ་བཤད་གོ་ནི། དེ་འབྲུག་དང་པ་ཏྲ་སྣ་ཚོགས་ཀྱི་ནང་དུ་བཅུག་སྟེ། དེ་སྙིང་པོ་མེད་གི་ཟེར། དེའི་རག་རྒྱ་གཞུང་རྣམ་དག་འདི་མོ་ཟིག་གི་ནང་ནས་འགྱུར་ཚིག་མཁྲེགས་པོ་ཁུར་མ་རེ་ཡིན་རུང་ཨེ་ཆོད་ཨེ་གོ་བལྟས་ན་དེས་ང་ཚོ་ལ་ཕན་རྣམ་དག་ཐོགས་ནི་རེད་བསམ་ནི་ཁོང་གིས་བྲིས་ནི་ཡིན་ཟེར། ད་གི་ཁྱེད་ཅག་ཡིན་རུང་འདི་མོ་མི་དགོས་ནི་ཏག་ཏག་ལས་གི་འདུག་རག་རྒྱ་གཞུང་རྣམ་དག་གི་ནང་ནས་ཐ་སྙད་ཁུར་རེ་གི་སྟེང་ནས་བརྡར་ཤ་ཨེ་ཆོད་བལྟས་རུང་། གོ་མ་ཆོད་ཀྱང་ངོ་གནོང་མི་དགོས་པར་སེམས་ཟེར། ཁྱོད་གྲུབ་འབྲས་ཆེ་ཟིག་ལོན་མི་ལོན་གནས་ཚུལ་ཐད་ཐད་རེད་ད། ཁྱོད་ངོ་ཚ་དགོས་རྒྱུ་ཟིག་ལས་མེད་གི་ཟེར། དེ་རག་གཞན་ཟིག་གི་སྐད་མི་ཤེས་ནི་ཟིག་གི་སྐད་གི་ཐོག་བསྒྱུར་ཀ་ཆེ་ཞོག་ད་ཁྱོད་ངོ་ཚ་རྒྱུ་ཟིག་ལས་ཞོག་གི་ད་ཟེར། ངོ་གནོང་དགོས་པ་ཟིག་རེད་ཟེར། གང་ལ་ཡང་སྙིང་པོ་མེད་ཟེར་རེ་ངེས་འབྱུང་ཅན་རྣམས་ཀྱིས་ཁ་ལ་མ་ཉན་པ་རིག་པ་འཚོལ་བའི་ལམ་དུ་ཞུགས་པར་གྱིས་ཤིག་ཟེར། ད་དེ་ངེས་འབྱུང་རྣམ་དག་གསུང་གི་ཡོད་མ་རེད་ར། ངེས་པ་དོན་གྱིས་ངེས་འབྱུང་རྣམ་པར་དག་པ། ད་རྒྱུད་ལ་སྐྱེས་ན་ད་བསམ་གྱིས་མི་ཁྱབ་པ་རེད། ཧ་ལས་པ་རེད་ར། ཡིན་ནའང་མྱི་ལ་ལ་ཟིག་གི་ཤེས་རིག་གི་འདྲ་མི་འདྲ་གི་ཐོག་ཆོག་ཤེས་འདྲ་ཟིག་བསྟེན་ན་ད་དེ་ལྟ་བ་དོན་དག་ནི་མ་རེད། ད་ཅི་དོན་དག་ནི་མ་རེད་ཟེར། ངེས་འབྱུང་བསྟེན་དགོས་ས་མི་དགོས་ས། ཆོག་ཤེས་བསྟེན་དགོས་ས་མི་དགོས་ས་མི་ཤེས་གི་ཟེར་ནི་རེད། ད་གི་ཤེས་རབ་བ་ཆོག་ཤེས་བསྟེན་དུས་ནི་ནོར་སོང་ནི་རེད་ར། ང་ཚོས་ཤེས་རབ་མཐའ་མེད་དུ་འཕེལ་དགོས་ནི་རེད། ཤེས་རབ་མཐའ་མེད་དུ་འཕེལ་ནི་སངས་རྒྱས་དགོས་ནི་རེད། ད་གི་ལ་ལ་ཟིག་གི་ལྕགས་ཀྱི་གི་ཆོས་པ་ཡིན་ངོ་ཡིན་ན་ད་འདི་མོ་ཅན་པོ་དེ་སྙིང་པོ་མེད་གི་ཟེར་བཤད་གི་ད་དེ་ཅན་པོ་ཁ་མར་ཅིག་དག་སོང་གོ་གི། ཁ་ལ་མ་ཉན་པ་རིག་པ་འཚོལ་བའི་ལམ་དུ་ཞུགས་པར་གྱིས་ཤིག་ཟེར། ད་ཁོང་རྣམ་པ་གཉིས་ཀྱིས་ཞྭ་ལུ་རི་ཕུག་ནས་རྙེད་ནི་དཔེ་ཆ་དེ་རེད། དཔེ་ཆ་པོ་ཏི་40ནང་ཟིག་རྙེད་ཟིག། དེ་ནས་མཁས་གྲུབ་ཆེན་པོ་ཀུན་བཟང་བའི་གདན་ས་ངོར་ཨེ་དབང་ཆོས་ལྡན་དུ་སླེབས་ཟེར། ཞྭ་ལུ་ནས་ཉི་ལམ་བརྒྱུད་ན་ཉིན་ཕྱེད་ཙམ་གྱི་སར་འདུག་ཟེར། ད་གདན་ས་ངོར་ར་བྱོན་ཟིག། མཁས་གྲུབ་ཆེན་པོ་ཀུན་བཟང་བ། ས་ཆེན་ཀུན་བཟང་བ། ད་ངོར་ཆེན་ཀུན་དགའ་བཟང་པོ་དེ་རེད་ར། ད་ངོར་ཆེན་ཀུན་བཟང་བ་ཁོང་གི་དགོན་པ་འདི་དགུང་ལོ་48འདྲ་ཟིག་གི་ཐོག་བཏབ་ནི་ཡིན་ས་རེད། ད་འདི་ཚོའི་ལོ་རྒྱུས་ཧ་ཅང་ཡོངས་གྲགས་རེད། ད་ཧ་ཅང་བག་ལ་ཞན་པ་ཟིག་མ་རེད། ད་གི་མང་བ་ཞིག་དགོས་ཀྱི་མེད་གི་བསམ་གི། དགུང་ལོ་48འདྲ་ཟིག་གི་ཐོག་བཏབ་རེད། ད་འདིའི་གདན་ས་འདི་ནས་ཀུན་མཁྱེན་གོ་བོ་རབ་འབྱམས་པ་དང་། དེ་ནས་པཎ་ཆེན་འབུམ་ཕྲག་གསུམ་པ་ལ་སོགས་པ་མཁས་པ་མང་པོ་བྱོན་མྱོང་ནི་རེད་ར། མཁས་པ་མང་པོ་བྱོན་མྱོང་ནི་རེད། དགོན་པ་འདི་ན་མཁན་པ་ཤིན་ཏུ་མང་བའི་སྟོབས་ཀྱིས་ཀུན་མཁྱེན་གོ་རམས་པའི་ཞལ་ཤུལ་དེ་ཡང་ད་དུང་ཅུང་ཟད་གསོན་པ་ལྟར་ཡོད་ཟེར། ད་འདི་ན་ཀུན་མཁྱེན་གོ་རམས་པ་ཁོང་རང་དངོས་སུ་བཞུགས་མྱོང་ནི་རེད། སློབ་གཉེར་གནང་མྱོང་ནི་རེད། ད་ག་ནས་དགུང་ལོ་55འི་ཐོག་འདིའི་ཁྲི་བ་ཡང་བཞུགས་མྱོང་ནི་རེད། དེ་ནས་ཀུན་མཁྱེན་གོ་བོ་རབ་འབྱམས་པ་ཁོང་རང་གི་ཕ་ཡུལ་བར་ཁམས་གོ་བོ་གི་ཡུལ་རེད་ར། དེ་ཡིན་ནི་གི་ཁོང་གི་ཕ་ཡུལ་ད་དེ་ནས་ཡང་དེ་གི་ཆོས་བརྒྱུད་གི་གོམས་སྲོལ་ད་དེ་གི་བརྒྱུད་པ་གང་གི་དེ་ན་མང་བ་བཞུགས་ཡོད་ཟེར། དགེ་འདུན་ཆོས་འཕེལ་གི་སྐབས་དེ་ཡང་། ད་གོ་བོ་རབ་འབྱམས་པ་ཟེར་ན་ཡང་ཁྱེད་རྣམ་པ་ཐམས་ཅད་ཀྱིས་ཤེས་ཀྱི་རེད་ར། ང་ཆུང་ཆུང་ཡིན་དུས་དགེ་རྒན་ཐམས་ཅད་ཀྱིས་ཀོ་ཤག་གཉིས་ཀའི་དཔེ་ཆ་ཁྱིམ་མ་འཇོག་ཉན་ནི་མ་རེད་ཟེར། ནུབ་མོ་གཉིད་ཡོང་ནི་མ་རེད་ཟེར་དེ་བཤད་མྱོང་། ད་གི་ག་ལེ་ག་ལེ་ཡར་བལྟས་ཁྱེར་ཡོང་དུས་ད་ཐམས་ཅད་ད་ཤིན་ཏུ་བསམ་བློ་ཕུ་ཐོག་པ་རེད། ཕུ་སུ་ཐོག་པ་རེད་ར། ད་གི་ཀོ་ཤག་སྟག་གསུམ་ཟེར་དུས་ས་སྐྱ་པའི་བར་སྐབས་གཅིག་གི་ངེས་པ་དོན་གྱི་མཁས་པ་ཇག་ཆེན་ཏག་ཏག་རེད་ར། དེ་རེད། ད་ཀུན་མཁྱེན་གོ་བོ་རབ་འབྱམས་པ་འདི་ཟེར་ན་ཁོང་ཆུང་དུས་རབ་ཏུ་བྱུང་ས་མཁན་པོ་ཀུན་དགའ་འབུམ་ཟེར་གྱི་ཟིག་གི་མདུན་ནས་བྱུང་ནི་རེད་ཟེར་གོ་གི། ད་གི་དེའི་མདུན་ནས་ཁོང་གི་དབུ་ཕར་ལ་སོགས་པའི་གཞུང་ཡང་མང་སྦྱངས་ཟིག། ད་ག་ནས་དགུང་ལོ་20ནང་ཕེབས་དུས་གཙོ་བོ་འཕན་པོ་ནཱ་ལེནྡྲ་བྱོན་ཟིག་ར། འཕན་པོ་ནཱ་ལེནྡྲ་དེ་དུས་རོང་སྟོན་ཀུན་མཁྱེན་རོང་སྤྲུལ་ཁ་བཞུགས་ཡོད་ཟིག། མཁན་པོ་ཀུན་མཁྱེན་རོང་སྤྲུལ་གི་དངོས་སློབ་རེད། ད་གི་རོང་སྟོན་ཆེན་པོའི་དངོས་སློབ་ཡིན་ན་དེའི་མདུན་ནས་ཁོང་གི་སློབ་གཉེར་གནང་། དེ་ནས་ད་འདིར་བྱོན་གི་འདུག་དུས་འདི་གི་དགོན་པ་འདིའི་གདན་ས་ངོ་རུ་བྱོན་གི་འདུག་དུས་དགུང་ལོ་ཙི་གེ་ཟིག་མཐོ་གི། ད་ཁོང་ཆེ་ཕྱིན་རེད་ར། དེའི་མི་ཚད་ངོར་ཆེན་ཀུན་དགའ་བཟང་པོ་ཁོང་སྐབས་དེ་དུས་ཕལ་ཆེར་དགུང་ལོ་70ནང་སླེབས་བསྡད་ཡོད་ས་རེད། ད་གི་ངོར་ཆེན་གི་ཞལ་ཟིན་ཙམ་གི་སློབ་མ་ཟིག་རེད། ངོར་ཆེན་གི་ཞལ་ཟིན་ཙམ་གི་སློབ་མ་ཟིག་རེད། ད་དེ་ནས་ཁོང་གི་སློབ་གཉེར་གནང་། དེ་ཡིན་ན་མཁས་པའི་གྲགས་པ་ཕྱོགས་ཀུན་ཏུ་ཁྱབ་ནི་རེད། ལྷག་པར་དུ་ད་ཁོང་མཁས་པའི་གྲགས་པ་ཕྱོགས་ཀུན་ཏུ་ཁྱབ་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་གཅིག་ཁོང་གིས་ད་རྗེ་ཙོང་ཁ་པ་ཆེན་པོ་དབུ་མའི་ཐད་ནས་བརྒལ་བརྟག་གི་རྩོམ་ཡིག་བྲིས་ནི་རེད། དབུ་མ་དགོངས་པ་རབ་གསལ་གྱི་ཚིག་རེ་རེ་དྲངས་བསྡད་ནི་བརྒལ་བརྟག་གི་རྩོམ་ཡིག་བྲིས་ནི་ད་གི་མཁས་པའི་གྲགས་པ་ཕྱོགས་ཀུན་ཏུ་ཁྱབ་ནི་རེད། དེ་ལ་འཇམ་དབྱངས་དགའ་བའི་བློ་གྲོས་ཀྱིས་ཡང་ཕྱིར་བརྒལ་བརྟག་མཛད་དེ་མི་ཡོད་ནི་རེད། དེ་རིང་སོང་ཙི་གི་ད་ཁ་རྩང་དེ་རིང་གི་དུས་རབས་འདྲ་ཟིག་ན་ང་ཅག་གི་མྱི་ཀུན་པོས་སྔར་གྱི་ཆོས་ལུགས་ཀྱི་ལོ་རྒྱུས་ཕྱིར་རྟོག་ཡོང་ནི་རེད་ར། ཕྱིར་རྟོག་ཡིན་ན་ཆི་ཟིག་རེད་ཟེར་ན། བོད་ཀྱི་ལོ་རྒྱུས་འདི་ཆོས་ལུགས་གྲུབ་མཐའི་འགལ་རྩོད། ཆོས་ལུགས་ཀྱི་རྙོག་དྲ། དེ་གི་ཐོག་ནས་ཟུར་ངེས་ཅན་ཟིག་ནས་མི་རིགས་འདི་དཀའ་ངལ་ཆག་སྒོ་མང་ཟིག་དྲངས་ཡོང་ནི་ལོ་རྒྱུས་ཡིན་པ་དེ་ཀུན་པོས་མཐོང་གི་ཡོད་ནི་རེད། དེའི་ཕྱིར་རུང་ནི་ད་ཁ་རྩང་དེ་རིང་གི་དུས་ང་ཅག་གི་ཆོས་ལུགས་དང་ཆོས་ལུགས་ཀྱི་བར་མཐུན་སྒྲིལ། ཆོས་ལུགས་དང་ཆོས་ལུགས་ཀྱི་བར་གུས་བཀུར་དང་དག་སྣང་དེ་ཤུགས་ཆེན་པོ་ཟིག་སོང་གི་ཡོད་པའི་སྐབས་རེད་ར། ད་ཧ་ཅང་ཡག་པོ་རེད་བསམ་གི། འདི་ཧ་ཅང་ཡག་པོ་རེད། ཡིན་ན་ཡང་འུ་ཅག་གིས་ཡང་གནད་འགག་ཅིག་བརྗེད་མི་ཉན་གི། གནད་འགག་ཅིག་ཆི་ཟིག་གི་བརྗེད་མི་ཉན་གི་ཟེར་ན། བོད་ཀྱི་ཆོས་བརྒྱུད་ཁག་གི་གྲུབ་མཐའ་གི་ཐོག་གི་ལོ་རྒྱུས་ཀྱི་རྙོག་དྲ་དེ་དབང་བསྒྱུར་མཁན་ད་ཅིག་ཕྱག་མཛོད་འདྲ་འདྲ། ཡང་ན་ཅིག་བླ་སྤྲུལ་འདྲ་འདྲ་དེ་མོ་གི་དབང་བསྒྱུར་གི་སྟེང་ནས་རྩོད་པ་བྱུང་ནས་སྟེང་གི་ཆག་སྒོ་རེད་མ་གཏོགས། ངེས་པ་དོན་གྱི་མཁས་པ་རྣམས་ཀྱིས་རིགས་པས་བརྒལ་བརྟག་མཛད་པ་ལ་བརྟེན་ནས་འགལ་རྐྱེན་ཆེན་པོ་བྱུང་བ་ནི་མ་རེད། ད་ཧ་གོ་དགོས་གི་ར། ད་རེས་སོང་ན་འབྱུང་འགྱུར་ཡིན་ན་ཡང་གྲུབ་མཐའ་དང་གྲུབ་མཐའི་བར་དངོས་གནས་དྲང་གནས་ཀྱི་ངེས་པ་དོན་གྱི་གུས་བཀུར་བརྩི་འཇོག་དཀྱེལ་ཡངས་དེ་ཤིན་ཏུ་གལ་ཆེན་པོ་རེད། རེད། ད་དེ་དང་ཆབས་ཅིག་ཏུ་གྲུབ་མཐའ་སོ་སོའི་ནང་དུ་བྱོན་པའི་མཁས་པ་སྔ་མ་རྣམས་ཀྱིས་གཞུང་གི་སྒྲིག་གཞི་ཕྲན་བུ་ཕྲན་བུ་མི་འདྲ་བ་ཡོད་པ་དེ་བརྒལ་བརྟག་དང་ཞིབ་ཆ་འབྱེད་སྟངས་འདི་གི་རིགས་པའི་རིགས་ལམ་ཕྲ་ཞིང་ཕྲ་བའི་སྟེང་ནས་ཡང་སོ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 འི་ད་འཛིན་རྒྱུ་དེ་གལ་ཆེན་པོ་རེད་བསམ་གི། དེ་མ་བཟུང་བ་ཡིན་དུས་ད་གི་ཅི་བརླག་བཞག་ནི་རེད་ར། ང་ཅག་གི་བོད་ཀྱི་རིག་གནས་ཀྱི་སངས་རྒྱས་ཀྱི་ཆོས་ཀྱི་ཁྱད་ཆོས་དེ་ཤེས་རབ་ཀྱི་ཐོག་ནས་ལྟ་བ་མི་འདྲ་བ་མང་པོ་གི་བརྒལ་བརྟག་བྱུང་བ་དེ་ང་ཚོའི་འདི་གི་ཁྱད་ཆོས་རེད། ད་དེ་ང་ཚོ་ཐེག་པ་ཆེན་པོའི་རྒྱུད་འཛིན་རྣམ་དག་ཡིན་པའི་རྟགས་དེ་དེ་ནས་བྱུང་བ་ནི་རེད། དེ་མ་གཏོགས་ད་དཔེ་འཇོག་པ་ཡིན་ན་གི་ཅག་གི་འབར་མ་འདྲ་འདྲ། ཡང་ན་ད་ཐའི་ལེན་འདྲ་ཆེན་པོ་ཨེ་ཤ་ཡའི་ལྷོ་ཕྱོགས་ཀྱི་སངས་རྒྱས་ཆོས་ལུགས་དར་བའི་ལུང་བ་འདི་ཐམས་ཅད་ཀྱི་ནང་སོང་ན། སིང་ག་གླིང་ལ་སོགས་པ། ད་དེ་ངི་རང་ཁ་ཚོན་ཆེན་མོ་གོ་ཞིབ་འཇུག་མེད་གི། ད་ཕལ་ཆེར་རགས་རིམ་གི་བྱས་ན་སྤྱོད་པའི་སྟེང་གི་བརྒལ་བརྟག་ཡོད་རྒྱུ་རེད་ར། སྤྱོད་པའི་སྟེང་གི་བརྒལ་བརྟག་ག་དུས་ཡིན་ན་ཡོད་རེད་མ་གཏོགས་ལྟ་བའི་སྟེང་ནས་བརྒལ་བརྟག་མི་འདྲ་བ་མང་པོ་ཡོད་རྒྱུ་མ་རེད་བསམ་འདུག་གི། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་མ་གྲུབ་པ་ཙམ་ལྟ་བ་འཛིན་གི་ཡོད་རྒྱུ་རེད་བསམ་གི། ད་སྤྱོད་པའི་བརྒལ་བརྟག་སུ་ཡིན་ན་ཡོང་གི་རེད། གི་ཅི་མང་ཚོགས་དཀྱུས་མ་ཡི་གེ་ཁུར་ཟིག་མི་ཤེས་ནི་ཟིག་ནོ་གཅིག་གི་གཅིག་ག་སྐྱོན་བརྗོད་རྒྱུ་དེ་ཡོང་གི་རེད། ཁྱོས་ཅིག་ཅིག་ཅིག་ཟིག་བཞག་ནི་རེད། ད་ལྟ་མྱི་ངན་རེད་ཨ། དེ་ནི་ཅིག་ཟིག་བཤད་ཆོག་ནི་རེད། སྔོན་ཟིག་ག་དེ་དེ་རིགས་མནའ་བསྐྱལ་བཞག་ནི་རེད། ད་དེ་བཟོས་བཞག་ནི་རེད། ད་ཆི་ཟིག་གང་ལྟར་སྤྱོད་པའི་སྟེང་ནས་འདྲ་མི་འདྲ་བཤད་རྒྱུ་དང་འགྲོ་བ་མིའི་སྤྱི་ཚོགས་ཀྱི་ཡོན་ཏན་ཡོད་མཁན་མེད་མཁན་གང་ཡིན་ན་ཡོད་རྒྱུ་ཟིག་རེད། ད་ཤེས་རབ་ཀྱི་ཐོག་ནས་ལྟ་བ་མི་འདྲ་བ་གི་ཁོའི་ངོ་བོའི་གནས་ལུགས་ལ་འགྲེལ་བ་འདི་རེད་རྒྱག་གི། ད་དེ་མ་རེད། ངོ་བོའི་གནས་ལུགས་ཀྱི་གྲུབ་ཚུལ་འདི་འདྲ་རེད་ཟེར་རྒྱུ་གི་དེའི་གི་བརྒལ་བརྟག་ཏུ་ཤེས་རབ་དང་རིག་གནས་ཆགས་ས། ལྷག་པར་དུ་དངོས་གནས་དྲང་གནས་གི་ཤེས་རབ་ཀྱི་ཁོར་ཡུག་གུ་ཡངས་པོ་ཆགས་ས་ཟིག་ནས་མ་གཏོགས་གཞན་ན་ཡོད་ནི་མ་རེད་ད། དེ་རིང་སོང་ཙི་གི་ང་ཚོ་ཡིན་ན་འབྱུང་འགྱུར་ཡིན་ན་འདྲ་གི་ཆི་ཟིག་རེད་ཟེར་ན། གྲུབ་མཐའ་སོ་སོའི་བར་མཁས་པ་གཞན་ན་སྙིང་ཁོང་རུས་པའི་གཏིང་ནས་ཁ་མིན་ནས་དོན་གི་གུས་བཀུར་རེད་རྒྱུ་དང་མཁས་པ་གྲུབ་མཐའ་གཞན་གི་སྐྱེས་བུ་དམ་པ་བརྩི་བཀུར་རེད་རྒྱུ་ཤིན་ཏུ་གལ་ཆེན་པོ་རེད། ཡིན་ནའང་མཁས་པ་སོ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 འི་ སྐབས་རེ་ད་སྔར་ཆད་ཀྱི་སྟེང་ནས་གཏན་ན་ཕབ་ཁྱེར་རུང་ནི་ཤེས་བྱའི་གནས་ལུགས་དང་ཕྲ་ཞིང་ཕྲ་བའི་རིག་པ་དེ་སོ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 ་འཛིན་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད་དོ་བསམ་འདུག་གི། སྤྱིར་ན། སྐུ་མདུན་གྱི་དེ་མོ་ཟིག་གསུང་གི། སྐུ་མདུན་གྱི་གསུང་གི་ནང་ནས། གྲུབ་མཐའ་གཞན་ན་དག་སྣང་སྦྱང་ཟེར་ནོ་དེ་ཚིག་ཙམ་ཟིག་རེད། གྲུབ་མཐའ་གཞན་ན་དག་སྣང་སྦྱང་དགོས་ན་ལམ་ཆི་ཟིག་བརྒྱུད་དགོས་གི་ཟེར་དུས། གྲུབ་མཐའ་གཞན་གྱི་མཁས་པའི་གསུང་བ་མཇལ་རྒྱུ་དང་མཁས་པའི་གསུང་བ་སློབ་གཉེར་བྱེད་རྒྱུ་དེ་ཤིན་ཏུ་གལ་ཆེན་པོ་རེད། གྲུབ་མཐའ་གཞན་གྱི་མཁས་པའི་གསུང་བ་མང་མཇལ་ཁྱེར་རུང་དུས་དེ་མཁས་པ་དེ་ཁོའི་རང་བཞིན་གྱི་ཡོང་གི་རེད་ར། དེ་སེམས་ཀྱི་གཏིང་ནས་དེ་ཐོན་ཁྱེར་རུང་དུས་དེ་མ་བཅོས་པ་རེད། ཁོང་གི་ཡང་།